ཁྱོད་བཀྲ་ཤིས་བདེ་ལེགས་ལབ་ད། ཁྱོད་ཧའེ་ལབ་ཧའེ་ལབ། ཧའེ་ལབ་ད། ལག་པ་རྒྱག་ལག་པ་རྒྱག་ཧའེ། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མ་འཇང་ཡུན་རིང་། ཨ་ནི་འདི་བརྙན་ཐུང་བཟོ་བའི་རག་མ་སོང་ར་ཉི་མ་ཁ་ཤས་ཅིག་ཡིན། ཨ་ནི་དེ་རིང་བརྙན་ཐུང་ནང་ལ་འདི་ག་རེ་ཟ། ཨ་ཡོ་ཧེ་ན་ཐང་ཆད་ཟེར་བ་ཁ་ལག་ཟ་མང་དྲགས། ཉིན་གུང་ཁ་ལག་ཟ། ཆིང་ཆིང་བསྡད་དང་ཆིང་བསྡད་དང་ཨ་མ་ཕར་བཏང་ང་ཚོ་བཏང་། འདི་མ་བྱེད། དེ་རིང་བརྙན་ཐུང་ནང་ལ་ཁྱོད་ཚོ་ལ་སྐད་ཆ་གསར་བ་ཞིག་ཁྱེར་ནས་སླེབས་ཡོད་ར། ཨ་ནི་འོ་དེ་སྐད་ཆ་གསར་བ་དེ་ཡག་པོ་བྱས་ནས་ཉན་རོགས་གྱིས། ཨ་ནི་དམིགས་བསལ་གྱི་གཞོན་སྐྱེས་ཡིན་ན་རེད་དེ་འདྲ་ལ་དེ་ཚོང་རྒྱག་ཡས་ཀྱི་འདི་ཡོད་ཉན་གྱི་ཡོད་ར། ཆིང་ཆིང་འདི་ཤི་ཆིང་འདི་ཤི་ཨ་མ། ཁོ་ལ་ཉན་ཡ་ཡ་འདི་ད་འདི་འདི་དོམ་འདི་ད་འདི་ཨའུ་ཨའུ། དམིགས་བསལ་གྱི་ཚོང་རྒྱག་ཡས་ཀྱི་ར། ཚོང་རྒྱག་ཡས་ག་རེ་ཡོད་ནས་འདོད་པ་ཡིན་ཉེ་ར། འདོད་པ་ཡོད་ནི་མེད་འདོད་པ་མེད་ནི་ཅིག་ག་ཡོད་རེད། དེ་མི་དེ་ཅིག་སྐད་ཆ་གསར་པ་ཡོང་ས་རེད་དེ། ཚོང་རྒྱག་ཡས་ཀྱི་ར་འདོད་པ་ཡོད་ཉེན་ཅིག་ཡོད་ར། འོན་ཏེ་དམིགས་བསལ་གྱི་གཞོན་སྐྱེས་ཨ་ནི་ང་ཚོ་མོན་གྷོ་ནས་ཡིན་ན་ད་ཡག་ཤོས་རེད་ཤག་ར། མོན་གྷོ་ནས་མ་ཡིན་ནི་ས་ཆ་ག་བ་ནས་ཡིན་ན་ཡང་ཡོང་ན་འགྲིག་ཤག་ར་ཁྱོད་རང་ཚོ། འོན་ཏེ་བྱས་ར་ཨ་ནི་ད་ཚོང་འདི་ག་རེ་བྱས་ནས་རེད་ལབ་ན་ང་ཚོ་འདི་ལ་ང་ཚོ་རོགས་པ་ཅིག་ཡོད་རེད། འོན་ཏེ་ཁོ་ག་ཅིག་འདི་བཙོང་ཡས་རེད་ཤག་ཇུ་སི་བཙོང་ས་ཅིག་ཡོད་རེད། ད་འཐུང་ཆུ་གྲང་མོ་བཙོང་ས་གི་ཨེ་འདྲའི་ཚོང་ཁང་ཆུང་ཆུང་ཅིག་ཡོད་རེད་ར། འོན་ཏེ་ཁོ་ཚོ་བཙོང་ཡས་རེད་ཤག་དེ། ཁོ་ཚོ་གི་དེ་འདྲ་ག་རེ་བཙོང་གི་ཡོད་རེད་ལབ་ན་ལིམ་བུ་སོ་ཌ་དང་དེ་བ་བལ་ཊི་ལབ་ཡི་དོ། བ་བལ་ཊི་དེ་འདྲ་ང་ཚོ་མོན་གྷོ་ལ་ཐེངས་མ་དང་པོ་བ་བལ་ཊི་ཁྱེར་ནས་ཡོང་ཉིན་དེ་ཁོ་རང་ཚོ་རེད་ར། ཁོ་རང་ཚོ་རེད། ང་ཚོ་གི་རོགས་པ་རེད། ཁོ་ཚོ་གི་བ་བལ་ཊི་ཨེ་འདྲ་ཡག་པོ་བཟོ་ཡི་རེད། ཨེ་འདྲ་ཡག་པོ་བཟོ་ཡི་རེད། ཨ་ནི། འདི་ཆིང་སྐད་མ་རྒྱག་ཨ་མ་འདི་བཟོ། ཨ་ནི་འདི་ག་རེ་ཟེར་ད་ང་ཚོ་འདི་མོན་གྷོ་རུ་གཞིས་ཆགས་ལ་འདི་བ་བལ་ཊི་ཐེངས་མ་དང་པོ་འདི་ངས་ཁོ་ཚོ་གི་བཙོང་བ་མཐོང་སོང་ར། འདི་ངས་ལ་ང་འདི་བཙོང་རྒྱུ་ཅིག་མཐོང་མ་སོང་ར། ཨ་ནི་ཁོ་ཚོ་ག་ཅིག་བ་བལ་ཊི་ཨེ་འདྲ་ཞིམ་པོ་ཡོད་རེད། ཨ་ནི་ཡང་ཁོ་ཚོ་འདི་མ་ཡིན་པ་ཡང་བསྐྱར་ལས་ཀ་གཞན་པ་ཡོད་རེད་ར། ཁོ་རང་ཚོ་འདི་བག་ལ་བ་བལ་ཊི་བཙོང་ས་བྱས་སྒང་ལ་ཧོ་ཀོ་ཟ་ས་ཡོད། རྒྱ་མི་གི་དེ་འདྲ་ཧོ་ཀོ་ཡོད། འོན་ཏེ་ཟ་ས་ཡོད་རེད། ཨ་ནི་ཁོ་ཚོ་གཉིས་ལ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། ད་སང་ཉིན་གནངས་ཉིན་ལོ་3་ཟིན་འགྲོ་ཡོད་རེད་ར། སྤྱི་ཟླ་2་པ་གི་ཏ་རིག་ག་ཚོད་རེད་ཅིག་ལ་ལོ་3་ཟིན་འགྲོ་ཡོད་རེད་ར། དེ་འདྲའི་ར་སྤུ་གུ་ཆུང་ཆུང་ཅིག་ལྟ་ཡ་ཡོད་རེད། ཨ་ནི་འོན་ཏེ་བྱས་ནས་ཁོ་ཚོ་གླ་བཀག་གི་མི་འདུག་ས་ད། བུ་མོ་གཞོན་གཞོན་བུ་གཞོན་གཞོན་ཅིག་ཡོད་རེད་ར། ང་ལས་ཆུང་བ་དཔེ་དེ་ཆུང་བ་རེད། གཞོན་གཞོན་གཉིས་ཡོད་རེད། ཨང་ཁོ་ཚོ་གཉིས་ཀྱིས་ཨ་ནི་སྤུ་གུ་གཅིག་ལྟ་དགོས་རེད། ཨ་ནི་ཟ་ཁང་གཅིག་ལྟ་དགོས་རེད། ཨ་ནི་ཇུས་བཙོང་ས་ཡོད་ར། འོན་ཏེ་གཅིག་ལྟ་དགོས་ར། ཨ་ནི་དེ་གསུམ་དེ་མཉམ་དུ་གླ་བཀག་གི་མི་འདུག་ས། ཨ་ནི་བག་གི་དེ་ཇུས་བཙོང་ས་ཅིག་ཡོད་ར། བ་བལ་ཊི་བཙོང་ས་ཅིག་ཡོད་ར། འོན་ཏེ་ཁོ་ཚོ་གིས་གོང་ཁེ་པོ་བྱས་ནས་བཙོང་ཡ་ཡིན་ལབ་ཟེར་ར། ཨ་ནི་ཁོ་ཚོ་ང་ལ་དེ་འདི་ངས་ཉི་མ་གཉིས་སྔོན་ལ་ང་འབྲེལ་བ་བྱས་ས། ཨ་ནི་དེ་ཨ་ཅེ་ཁྱེད་ངོ་ཤེས་པ་འདྲ་ཡོད་ན་ལབ་རོགས་བྱེད་དང་ཟེར་ར། ཨ་ནི་ཁོ་རང་ཚོ་སྤྱིར་བཏང་མོན་པ་ར། མོན་ནས་སླེབས་རྒྱུ་ར། ཨ་ནི་ང་བོད་པ་སོང་ཙང་ད་ག་རེ་ཡིན་ན་ཀེམ་ནང་ལ་གཞིས་ཆགས་ནང་ལ་ཡིན་ན་རེད། ག་རེ་ཡིན་ན་ང་ཚོ་ད་བོད་པ་གི་ངོ་ཤེས་པ་མང་ང་ཡོད་ར། ཁོ་ཚོ་ལས་ང་དེ་སི་མང་ང་ཡོད་ཀྱི་ར་ངོ་ཤེས་པ། འོན་ཏེ་བྱས་ནས་ལབ་རོགས་བྱེད་དང་ཕར་ཚུར་སྐད་ཆ་བཤད་རོགས་བྱེད་དང་ཟེར། ཨ་ནི་ངས་ཡ་ཡ་ཡིན་དང་ཡིན། ང་ཚོ་རོགས་པ་དང་འདི་དེ་པར་ལ་ངས་ཉོ་ཡིན་ཡིན་ན་ད་ངས་ལབ་དགོས་ལ་ཡིན་ར། ཨ་ན་ང་ལབ་ཡ་རག་མ་སོང་། ད་ག་ཆེ་ནས་ལབ་ན་ང་ཉི་མ་གཉིས་ལས་ཀ་འགྲོ་ཡིན་པ། བག་ལ་ལས་ཀ་ཉི་མ་གསུམ་བཞི་ཅིག་ལས་ཀ་འགྲོ་ཡིན་ར། ཨ་ནི་ངས་ལབ་ཡིན། ཡ་ཡ་ང་དེ་འདྲ་ལས་ཀ་ཡོད། ཨ་ནི་ང་ཡ་ནང་ལ་སླེབས་ཀྱི་ར། ཨ་ནི་མི་ཐུག་གི་ར། ངས་ལབ་དགོས་ལ་ཡིན་ར། འོན་ཏེ་གཅིག་བྱས། ཨ་ནི་ངས་ཁོ་རང་ལབ་ཡིན་པ། ཨ་ནི་ངས་བརྙན་ཐུང་ནང་ལ་ལབ་ལབ་ན་ལབ་དགོས། ཡང་མོན་གྷོ་ནས་ལྟ་མཁན་མང་པོ་ཡོད་རེད་ལབ་ཡིན་པ། མང་པོ་ཡོད་རེད་ལབ་ན་ད་གང་ལྟར་ལྟ་མཁན་ཏིས་ཏིས་ཡོད་ར། ཡང་མོན་གྷོ་མ་ཡིན་པ་ང་ག་ཅིག་དེ་རྡ་རམ་ས་དང་བེ་ལ་ཀོ་པི་དེ་ཚོ་ནས་ལྟ་གི་ཡོད་ལབ་མཁན་ཁ་སང་ནས་མང་པོ་ཐུག་སོང་ར། ཁྱེད་ཚོ་སྤུ་གུ་ཆུང་ཆུང་དེ་དང་ཁྱེད་ཚོ་ལམ་སང་ངོ་ཤེས་སོང་། ཁྱེད་ཚོ་བརྙན་ཐུང་ལྟ་གི་ཡོད་ལབ་མཁན་ཨེ་འདྲ་མང་པོ་འདུག་ར། ཨེ་འདྲ་མང་པོ་ལབ་ན་ཡང་ད་གང་ལྟར་དེ་འདྲ་རག་གི་འདུག་ར། འོན་ཏེ་བྱས་ནས་ཨ་ནི་ཏིས་མང་ང་ཁྱབ་ཀྱི་རེད་བསམ་སོང་། ང་མི་གཅིག་གཅིག་ལ་ལབ་བསྡད་པ་ལས་ངས་བརྙན་ཐུང་ནང་ལ་ལབ་ན་ར། འོན་ཏེ་བྱས་ནས་ཁོ་ཚོ་གིས་ང་ལ་ལབ་ནས་ཉི་མ་གཉིས་འགྲོ་སོང་། ཨ་ནི་ངས་ཁོ་ཚོ་ལ་དེ། འོ་ཁོ་རང་གིས་ལབ་སོང་། ཨ་ནི་ཨ་ཅེ་ཁྱེད་ཡུ་ཊུབ་ལ་ཡུ་ཊུབ་ནང་ལ་ལབ་ཡ་ཡིན་ན་ཨ་ནི་མི་དེ་ཚོ་ཡག་པོ་ཧ་གོ་ཡ་ཆེད་དུ་ཁོས་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་བཏང་དགོས་ས། སྐར་མ་1་ཡོད་རྒྱུ་རེ་ཅིག་བཟོས་ནས་བཏང་ཤག་ར། འདི་དེ་འདྲ་དེ་བག་ལ་སྦྱར་ཡ་ཡིན། ཨ་ནི་ཁྱོད་ཚོ་སྐུ་མཁྱེན་ད་དེ་འདྲའི་སུ་ཉོ་སྙིང་བྲོ་བ་ཚོང་རྒྱག་ཡ་གི་འདོད་པ་ཡོད་པ། ད་གང་ལྟར་ང་ཚོ་ག་རེ་རེད། མི་ཚེ་ནང་ལ་ད་ལས་ཀ་གཅིག་ད་བྱེད་དགོས་ར། ཚོང་རྒྱག་ན་རེད་ཡང་། ག་རེ་ཡིན་ན་ད་ལས་ཀ་གཅིག་བྱེད་དགོས་ར། འོ་འདི་ནང་ནས་ད་ལྟ་ཚོང་ལས་ལ་སོ་སོ་ད་འདོད་པ་ཡོད་མཁན་དེ་འདྲ་ཡོད་ན་ཨ་ནི་ཁོང་ཚོ་ལ་འབྲེལ་བ་གནང་རོགས་གནང་། ཁོང་ཚོ་ལ་འབྲེལ་བ་གནང་ལབ་ན་ཡང་མོན་གྷོ་རང་ལ་ཡིན་ན་ཁོང་ཚོ་གི་ས་ཆ་དེ་དཔེ་ཡག་པོ་ཡོད་རེད། ད་ས་ལེན་འདི་ཀེམ་གསུམ་པ་རང་ལ་རེད། ཀེམ་གསུམ་པ་ནི་ཡང་དཀྱིལ་མ་རང་ལ་ཡོད་རེད། ལམ་ཁ་རང་ལ་ཡོད་རེད་ར། ཡང་འགའ་ཤས་དེ་ཀུག་ཀྱོག་འདྲ་བོ་དང་འདྲ་ཅིག་ཡོད་ཨ། དཀའ་ལས་ཁག་པོ་འགྲོ་ས་དཀའ་ལས་ཁག་པོ་ཡོད་རྒྱུ་དེ་འདྲ་ཡོད་ཨ། འོན་དེ་འདྲ་མ་རེད། ཀེམ་གསུམ་པ་ལ་ངས་མ་ཐོག་ཁ་ལ་ངའི་ཟ་ཁང་ཡོད་ས་ཡི་དེ་འདྲ་འོག་དེ་ལ་ཡོད་རེད། བླ་མ་བླ་སྤྱི་བླ་མ་བླ་སྤྱི་གི་འོག་ལ་ཡོད་རེད། སྔས་མ་སྔས་མ་འདི་ལ་ཁོང་ཚོ་མ་སླེབས་སྔོན་ལ་ཀམ་ལ་ཀོལ་ཌྲིང་ལ་ནི་ད་གཞིས་ཆགས་སྤུ་གུ་དང་སེ་མང་པོ་ཅིག་འདི་རུ་འཛུལ་ནས་ད་འདི་ས་ཆ་དེ་ཧ་གོ་ཡི་རེད་མི་ཚང་མ་གི། འདི་རྗེས་ལ་ཁོང་ཚོ་རྗེས་ལ་འགྲོ་ནས་ཨ་ནི་ཁོང་ཚོ་དེ་འདྲ་སླེབས་རེད། འཇིགས་མེད་ཁོང་ཚོ་སླེབས་རེད། ཨ་ནི་འོ་འདི་བྱས་ནས་ས་ཆ་དེ་ཡིན་ན་ས་ལེན་དེ་དཔེ་ཡག་པོ་ཡོད། ཡང་ང་ཚོ་མཚམས་མཚམས་ས་ཆ་དེ་ཏག་ཏག་མ་བསྡད་ན་ཡང་འགྲིག་གི་མི་འདུག་ཚོང་རྒྱག་ཡས་ལ་ཀུག་ཀྱོག་འདྲ་བོ་ཡོད་ན་ཡང་མི་ཡོང་ཡས་ལ་དཀའ་ལས་ཁག་པོ་བྱས་མིས་མ་མཐོང་ཡས་དང་སེ་གཅིག་ཡོད་ཨ། དེ་འདྲ་ཁོང་ཚོ་ཁ་ཅིག་ཀེམ་གསུམ་པ་གི་ཨེ་འདྲས་གཞུང་ལམ་ཨེ་འདྲས་ཡོད་ན་དེ་ཟུར་རང་ལ་ཨེ་འདྲས་ལག་པ་ཡ་འབྲས་སྤུངས་ལ་འགྲོ་ན་ལག་པ་དེ་གཡས་ཕྱོགས་ལ་ཡོད་རེད། མ་དགའ་ལྡན་ལ་ཡོང་ན་ལག་པ་གཡོན་ཕྱོགས་ལ་ཡོད་རེད། ཕྱི་ལོགས་ལ་སྒོ་བྱང་བཞག་ཡོད་རེད། བློ་བཟང་བ་བལ་ཊི་ལབ་ནི། འོ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁྱོད་ཚོ་སྐུ་མཁྱེན་ད་ཉོ་ཡས་ཀྱི་ཏིས་གོ། ཉོ་ཡས་ཀྱི་འདོད་པ་ཡོད་མཁན་ཡིན་ན་ཨ་ནི་འོག་ལ་ང་འདི་བརྙན་ཐུང་འོག་ལ་མཆན་བྲིས་ནས་བཞག་ན་འགྲིག་ས་རེད། ཨ་ནི་ག་འདྲ་བྱས་ནས་འབྲེལ་བ་བྱེད་དགོས་ན་འབྲེལ་བ་བྱེད་ཡས་དེ། ཨ་ལས་འབྲེལ་བ་བྱེད་ཡས་དེ་ངས་ཁོ་ཁ་ཅིག་ཁ་པར་ཨང་གྲངས་དེ་འདི་འོག་ལ་འདི་ག་རེ་ཟ། བརྙན་ཐུང་གི་མཐའ་མ་དེའི་དེ་བ་ཅིག་ལ་བཞག་གོ་ར། ངས་ཁོ་རང་གི་ཁ་པར་ཨང་གྲངས་དེ་བྲིས་ནས་བཞག་བཞག་གོ། གོང་ཚད་དེ་ཁོ་ཡིས་ང་ལ་ལབ་ཟེར་ར། ཨ་ནི་འདི་ལ་བརྙན་ཐུང་ནང་ལ་ལབ་དང་མ་ལབ་གས་ལབ་མ་སོང་། གོང་ཁེ་བོ་རེད་ཤག་ར། ངས་བལྟས་ན་ནང་ལོགས་ལ་ཅ་ལག་དཔེ་མང་པོ་འདུག་གྲང་གློག་གཉིས་འདུག་ཨ་ནི་དེ་སྐམ་གློག་ཡོད། ང་ཚོ་གི་དེ་ག་རེ་ཟ། ཨིན་ཝར་ཊར་ལ་ཡོད་ར། འོན་ཏེ་ཆེན་པོ་ཅིག་འདུག་ག་ཞིག་འདུག་དེ་འདི་ཤེས། ཁོ་བཏང་བཞག་ཤག་སྙིང་རྗེ་ཨེ་འདྲ་མ་བྱེད། ཡེ་ཤེས། དེ་འདི་ཕྱིན་འགྲོ་བཅུག་ཨ། ངས་བཤད་པ་མགྱོགས་པོ་བཤད་གོ། དེ་བརྙན་ཐུང་བཟོ་ཡ་ལ་དཔེ་དཀའ་ལས་འདུག་དཀོན་མཆོག་གསུམ། འདི་སྤུ་གུ་བདེ་རོགས་བྱེད་ཀྱི་མི་འདུག་སྤུ་གུ་འདི་མདུན་ལ་འཁྱེར་ཡོང་ན་ནི་ཁོ་ཁ་པར་ལ་བརྒྱབ་ནས་ལག་ཁ་ཡི་མི་འདུག་གཞན་པ་མི་དེ་ཚོ་སྤུ་གུ་ལྟ་ཡི། ཁྱོད་སྤུ་གུ་འདི་སྙིང་རྗེ་དཔེ་འདུག་སྤུ་གུ་སྙིང་རྗེ་འདུག་ལབ་ཡི་ད། ཁ་སང་བེ་ལ་ཀོ་པའི་ཨ་ཅག་ཅིག་ཡ་ལ་ཟེར་ར། ཨ་ནི་རྡ་རམ་ས་ཨ་ཅག་ཅིག་ཁ་སང་ང་ཚོ་སྐོར་ལམ་འགྲོ་དུས་ལམ་སང་ངོ་ཤེས་སོང་། ཨ་ཁྱེད་ཚོ་ཡུ་ཊུབ་བཟོ་མཁན་འདི་ར། ང་སྤུ་གུ་ལྟ་ནས་ལམ་སང་ངོ་ཤེས་སོང་ལབ་ཡི་ད། སྤུ་གུ་མི་འདུག་དེ་ཡོང་ར་ཁ་པར་ལ་ལག་པ་བརྒྱབ་ནས། སྐད་ཆ་ག་ལས་ཟེར་ད། ཨེ་འདྲ་ཁྱབ་བསྒྲགས་བྱེད་མཁན་ད་ཡོང་ས་རེད། ཡེ་ཤེས་རྒྱལ་བ། དགོངས་དག་ཟེར་ད། རྣམ་པ་ཚོ་དགོངས་དག་ན་བས། སྐད་ཆ་ཕར་འཐེན་ཚུར་འཐེན་ར་གཙོ་བོ་དེ་ལ་མ་སླེབས་ཡ་ཅིག་ཡོད། འོང་འདི་རེད་ཟེར། ཨ་ནི། ཁོ་རང་གི་དེ་འོང་དེ་ཟ་ཁང་ནང་ལོགས་ལ་དེ་ཚོང་ཁང་དེ་ཟ་ཁང་ལབ་དགོས་རེད། ཚོང་ཁང་ལབ་དགོས་རེད། ད་ཇུས་ཚོང་ཁང་དེ་ནང་ལོགས་ལ་གྲང་གློག་ཆེ་ཆུང་གཉིས་འདུག་ར། ཆེན་པོ་གཅིག་འདུག་ར། འཁྱག་པ་དང་འདྲ་བཞག་ས། ཨ་ནི་གཞན་པ་གཅིག་འདུག་ཨ་ནི་རྐུབ་བཀྱག་དང་སྤྲེལ་བོ་ཡིན་པ་ར། ཨ་ནི་ཌེ་ཀོ་རེ་ཤན་ལབ་དགོས་ར། འོན་ཏེ་རྩིག་པ་དེ་ཚོ་དཔེ་སྙིང་རྗེ་བོ་བཟོས་ཤག་ཁོང་ཚོ་གི་དེ་འདྲ་ཁྱེད་ཚོ་བརྙན་ཐུང་ནང་ལ་ལྟ་ད་ར་ཧ་གོ་ཡོད་རེད། ཨ་ནི་གཙང་མ་ཡོད་རེད། ཨ་ནི་བསིལ་བོ་ཡོད་རེད། ཁ་ཆེ་ནས་ལབ་ན་བག་ཐོག་ལ་ར། འདི་ཐོག་ཁ་ལ་ཡང་བསྐྱར་ཁང་པ་ཡོད་ར། འོན་ཏེ་བྱས་ན་བག་ལ་དཔེ་བསིལ་བོ་ཡོད་རེད་དེ་ས། ཨ་ནི་ཇུས་སི་གི་ཡང་འདྲེ་འདྲ་བོ་གྲུ་བཞི་འདྲ་བོ་ཅིག་ཡང་འདུག་ད་ང་ཚོ་ཤིང་ཏོག་དེ་ཚོ་བསྒྲིགས་ནས་བཞག་ཡ་ཡོད། ཨ་འདི་ད་ཁྱོད་ཚོ་བརྙན་ཐུང་ནང་ལ་ལྟ་ད་ར་ཧ་གོ་ཡི་རེད། ཨ་ནི་འོ་དེ་བྱས་ནས། གོང་ཚད་འདི་གོང་ཁེ་བོ་རེད་ཤག་ར། ང་ལ་ལབ་སི་ད་ང་བརྙན་ཐུང་ནང་ལ་ལབ་ཡོད་ན་མེད་ལབ་ན་འགྲིག་གི་ཡོད་མེད་ད་ཧ་གོ་མ་སོང་ར། ཨ་ནི་ཁྱོད་ཚོ་འདི་བྱེད་དང་ཁོ་རང་གི་ཁ་པར་ཨང་གྲངས་བཞག་གོ། སོ་སོ་ཉོ་ཡ་འདོད་པ་ཡིན་ན་ཨ་ནི་ཁ་པར་ནང་ལ་འབྲེལ་བ་བྱེད་རོགས་གྱིས་ཟེར། འོན་ཏེ་རེད། ཨ་ནི་ཁོ་རང་ཚོ་གླ་ཁ་ཡི་མི་འདུག་ལབ་སོང་། ངས་འདི་ངས་ལ་ལབ་ས་སྤུ་གུ་ཆུང་ཆུང་ཅིག་ཡོད་རེད། ཨ་ནི་ཁོ་རང་གཉིས་དེ་གཞོན་གཞོན་གཉིས་ར། ཨ་ནི་སྤུ་གུ་ཆུང་ཆུང་གཅིག་ལྟ་དགོས་རེད། ཨ་ནི་འོག་ལ་ཇུས་ཚོང་ཁང་དེ་གཅིག་ལྟ་དགོས་རེད། ཐོག་ཁར་འདི་ད་ག་རང་གི་ཐོག་ཁ་ལ་ཁོ་ཚོ་དེ་ཧོ་ཀོ་ཟ་ས་ཡོད་རེད། ཧོ་ཀོ་ཟ་ས་ཆེན་པོ་ཅིག་ཡོད་རེད། འོན་ཏེ་བྱས་ན་ཨ་ནི་གསུམ་ཐམ་པ་མཉམ་དུ་གླ་ཁ་ཡི་མི་འདུག་ས། ཨ་ནི་འདི་ངས་ནས་བཙོང་ཡ་གི་འཆར་གཞི་ཡོད་ས། ད་དེ་འདྲ་དངོས་གནས་ཁོ་རང་ཨ་ནི་ཁོ་རང་ཚོ་བཙོང་ཡ་གི་སེམས་ཐག་བཅད་ཚང་མ་བྱེད་ཚར་ཤག་ར། འོན་ཏེ་བྱས་ནས་ཨ་ནི་རྣམ་པ་ཚོ་སྐུ་མཁྱེན་བརྙན་ཐུང་འདི་གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད་ར། ཡང་བརྒྱུད་སྐུར་བྱས་ན་དེང་སང་རྡ་རམ་ས་དང་ཨེ་འདྲ་ནས་དུ་བ་ལ་སླེབས་མཁན་དཔེ་མང་པོ་འདུག་ཨ། ཡ་ལྷོ་ཕྱོགས་ལ་ཚོང་རྒྱག་ག་སླེབས་མཁན། ཨ་ནི་ཡང་རྡ་རམ་ས་ནས་སླེབས་མཁན་དང་དེ་འདྲའི་ས་ཆ་གཞན་པ་དེ་འདྲ་ནས་སླེབས་དགོས་བསམ་ཡང་དུ་བ་ལ་ཚོང་ཁང་དང་ག་རེ་ཡིན་ན་ཟ་ཁང་དང་དེ་འདྲ་རག་གི་མི་འདུག་བསམ་ན། འོན་ཏེ་ཁྱོད་ཚོ་དེ་ཡང་བསམ་བློ་བཏང་ས་གཅིག་ཡོད་རེད་ར། ཨ་ལས་མོན་གྷོ་ལ་དེ་འདྲ་གཅིག་འདུག་ཨ་བསམ་ཡས་ཅིག་ཡོད་ར། འོན་ཏེ་ཡོད་རེད་ས། ཨ་ནི་ཡང་ན་ཡེ་ཤེས་ང་གཉིས་ཉོས་ནས་ཇུས་སི་བཙོང་བཞག་གོ་མེད་ན་ཨ་ཡེ་ཤེས། ཡེ་ཤེས། ཨོའི། ཡང་ན་ང་གཉིས་ཉོས་ནས་ཇུས་བཙོང་བཞག་གོ་མེད་ན་ཆེ། འོང་ས། ངས་ཇུས་བཟོས་ན་ཡེ་ཤེས་ཀྱིས་དུས་གསུམ་དེ་ཇུས་སི་རྐྱང་བཏུང་ར། ཨ་ནི་རྒྱགས་པ་དམ་ཚོད་ཆགས་ཡི་རེད་ཁོ། འོ་འདི་འདྲ་རེད་ཟེར། ད་ང་རང་ཉོ་ལ་ནི་ང་ནི་ཨེ་འདྲ་ཇུས་སི་འདྲ་བཟོ་ཤེས་མི་ཡ་ཡ་ཅིག་ཨ། ཡང་ན་ཇ་འདྲ་བོ་བཙོང་ལ་པིང་འདྲ་བོ་བཙོང་ནས་བསྡད་ན་མེད་དོ། ལ་པིང་བཟོ་ཤེས་ཀྱི་མེད། ཁ་ལག་བཟོས་ན། ཟ་ཁང་བྱས་ན་འགྲིག་གི་རེད་ཟེར། ད་ཡེ་ཤེས་ཡང་ན་ཁྱོད་རང་ཉོས་ཨ་ནི་ཟ་ཁང་བྱེད། དེ་ན་ཁྱོད་རང་ཟ་ཁང་བཙོང་། ཡེ་ཤེས་ང་གཉིས་ཡང་འདྲ་ལ་པིང་བཟོ་ཤེས་ཀྱི་མེད་ར། དེ་བཟོ་ཤེས་ཀྱི་མེད་ལབ་ན་མི་དེ་ཚོ་ཆ་ལ་རྒྱག་ཡས་ཀྱི་རེད། ད་མིག་ལྟ་འདི་ལས་ཀ་མ་ཤེས་ཡ་ག་རེ་ཡོད་རེད་ལབ་ཡི་ར། ཨེ་འདྲ་མ་རེད། ད་སོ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 ་གཅིག་འདུག་ཨ་ཡ། ལ་པིང་བཟོ་མཁན་དེ་ཚོ་དཔེ་མགྱོགས་པོ་ཁྲ་གཅིག་དང་ང་ཚོ་འདི་མི་ཚེ་ནང་དེ་འདྲ་འདི་ཅེས་བཟོ་མྱོང་མེད་ར། དངོས་གནས་ཁོ་རང་ལ་པིང་བཟོ་ཤེས་ཀྱི་མེད་ར། ཨ་ནི་ཇུ་སི་བཟོ་ཤེས་ཀྱི་མེད། ད་ང་རང་གཉིས་བཟོ་ཤེས་པ་དེ་ཁ་ལག་རེད་ར། འོན་ཏེ་བྱས་ནས་གཅིག་བྱས་ན་ཡེ་ཤེས་ཉོས་ནས་ཁ་ལག་བཙོང་ཡ་ཡིན་ས་རེད་ཟེར་ཧ་གོ་མ་སོང་། ཅི་ད་ང་ཚོ་དེ་ལོ་གསར་རྗེས་ནས་ང་ཚོ་ཡང་དེ་ཨ་ན་ཏི་སུ་ག་དེ་ནག་ཁུང་ཆགས་ས། ལོ་གསར་རྗེས་ནས་ང་ཚོ་ཡང་དེ་ཟ་ཁང་ཡིན་ན་རེད་ག་རེ་ཡིན་ན་དེ་འགོ་བཙུགས་ཡས་ཀྱི་འཆར་གཞི་ཡོད་ར། འོན་ཏེ་བྱས་ནས་ཨ་ནི། རྣམ་པ་ཚོ་གང་མགྱོགས་མགྱོགས་འབྲེལ་བ་གནང་རོགས་གནང་ཟེར། ཁྱོད་ཚོ་མ་ཉོས་ན་ང་ཚོ་ཉོ་ཡ་ཡིན་ད་ཟེར། དང་པོ་ཁྱོད་ཚོ་གོ་སྐབས་སྤྲད་དགོས་ལབ་ཡ་ཅིག་ཡ། ཁྱོད་ཚོ་གོ་སྐབས་སྤྲད་དགོས། ཨ་ནི་ཁྱོད་ཚོ་མ་ཉོས་ན་ང་གཉིས་ཉོ་ཡ་ཡིན་འདུག་ཟེར་བྱས་ད་རྩེད་མོ་རྩེ་ཡིན། ཨ་ནི། ང་གཉིས་ད་དེ་འདྲ་ཉོ་ཡ་འགྲོ་གཏན་འཁེལ་མ་སོང་ར། ཡང་གཏན་འཁེལ་ན་ད་ཨ་ནི་བརྙན་ཐུང་བཟོ་ཡི་མ་ར། ཡང་ང་གཉིས་ཁ་ཐུག་ཉོས་བཞག་ཡི་ར། འོ་འདི་རེད་ཟེར། ཨ་ནི། འོ་འདི་འདྲ་རེད། ང་ཚོ་ཡང་འདི་ཁང་པ་གཞན་པ་ཅིག་ལྟ་བཞག་ཡོད། འོ་འདི་བྱས་ནས། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ངས་འདི་འོག་ལ་རང་ཁོ་རང་གི་འདི་བརྙན་ཐུང་སྐྱིར་སྐྱོད་ཅིག་ཡོད་ར། འོ་འདི་མཐུད་བཞག་གོ། ས་ལེན་འདི་ངས་ད་གིན་ལབ་ས། ས་ལེན་འདི་དཔེ་ཡག་པོ་ཡོད་རེད། ཀེམ་གསུམ་པ་ལབ་ན་ད་ང་ཚོ་མོན་གྷོ་གི་འཛོམས་ས་ཡོད་ན་མེད་ན་གཅིག་པོ་དེ་ར་ཡ། འོ་འདི་རེད། ཀེམ་གསུམ་པ་རེད། ཀེམ་གསུམ་པ་ནང་ནས་ཡང་མཐའ་དང་ཀུག་ཀྱོག་དང་ཁྱད་ཁུ་ཅིག་མ་རེད། དཀྱིལ་མ་རང་ལ་ཡོད་རེད། ལམ་གྱི་དཀྱིལ་མ་འཛམ་གླིང་འདི་གང་ཚ་ཡར་མར་འགྲོ་ས་ཅིག་ཡོད་ར། འོ་འདི་ཁ་ཐུག་རང་ལ་རེད། ཨ་ནི་འོ་དེ་གི་ད་ཚོང་གི་ལམ་ཁ་ལ་འོག་ར། འོ་འདི་ཧང་སང་ཡི་བདེ་བོ་ཡོད་རེད། ད་འགྲོ་ཆོག་འགྲོ་ཆོག་ལ་ཡི་ར། ང་ཚོ་བོད་པ་འགྲོ་ཆོག་ལ་ཡི་ར། འོ་འདི་ཧང་སང་ཡི་བདེ་བོ་ཡོད་རེད། འགྲོ་ཆོག་འདི། ཡར་འགྲོ་ན་མཐོང་གི་རེད། མར་འགྲོ་ན་མཐོང་གི་རེད། ད་འདི་ལ་རྒྱ་གར་དང་ག་རེ་ཡོང་ན་ཡང་འདི་ཕྱི་ལོགས་སྒོ་བྱང་འདི་ལ་ལྟ་ར་ལམ་སང་མཐོང་ཆོག་ཆོག་ཡོད་རེད། འོ་འདི་འདྲ་རེད། ཨ་ནི་རྣམ་པ་ཚོ་སྐུ་མཁྱེན་ཁྱོད་ཚོ་ཉོ་མཁན་ཡོད་ན་ཁོ་རང་ལ་འབྲེལ་བ་གནང་རོགས་གནང་། ངས་འདི་འོག་ལ་ཁོ་རང་གི་བརྙན་ཐུང་འདི་བཞག་ཁོ་གི་ཁ་པར་ཨང་གྲངས་འདི་བཞག་བཞག་གོ་ར། ཨ་ནི་ཁོ་རང་ལ་འབྲེལ་བ་གནང་རོགས་གནང་། ཁོ་རང་གོང་ཁེ་པོ་བྱས་ནས་བཙོང་ཡ་ཡིན་ལབ་སོང་། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་དམ་བཅའ་ཡིན། ཨ་ནི་འདི་ངས་ལ་ངས་ཀྱི་ང་ཚོ་སྐོར་ར་རྒྱག་ག་འགྲོ་ནས་ཀེམ་དང་པོ་གི་དེ་ཕོ་གསར་ཚོགས་པ་གི་དེ་ཞོགས་པའི་ཞོགས་ཇ་སྦྱིན་བདག་བྱེད་ས། འོ་འདི་བརྙན་ཐུང་གཉིས་བླུགས་ཡིན་ར། འོ་འདི་གཉིས་དེ་ལ་ང་ལ་ལྟ་མཁན་དཔེ་ཡག་པོ་རག་ཤག་ཐུགས་རྗེ་གནང་། དེ་ནས་ཡང་ཉི་མ་གསུམ་བཞི་ཅིག་འགྲོ་སོང་། ང་བཟོ་ཡ་རག་མ་སོང་། ད་དེ་རིང་སང་ཉིན་འདི་བྱས་ནས་ཡང་ང་མུ་མཐུད་ནས་བཟོ་ཡ་གི་འཆར་གཞི་ཡོད། སྤྱིར་བཏང་ང་2026འགོ་བཙུགས་ར་འདི་ཚེ་བརྙན་ཐུང་ཉུང་རུ་འགྲོ་ཉེན་བཟོ་ར་བྱས་ས། ཨེ་འདྲ་མ་བསམ་ཨ། ཁྱོད་ཚོ་དེ་འདྲ་བརྙན་ཐུང་མང་པོ་སླེབས་ཡ་ཡོད། ང་རང་དེ་འདྲ་ཡང་རོགས་པ་ཆོས་བཟང་ལྷ་མོ་དང་དེ་ཚོ་མཉམ་དུ་དྲི་བ་དྲིས་ལན་དང་། ཡང་ཡེ་ཤེས་ང་གཉིས་བར་དུ་ལ་དྲི་བ་དྲིས་ལན། ཡེ་ཤེས་དྲི་བ་དྲིས་ལན་དགའ་བོ་ཞེ་དྲག་བྱེད་ཀྱི་མི་འདུག་ར། ཨ་ནི་ག་རེ་ད་ཡང་ཉི་མ་རྟག་པར་དྲི་བ་དྲིས་ལན་རེད་ལབ་ཡི་ད་ཁོ་ཡི། འོ་འདི་བྱས་ནས་ཡེ་ཤེས་ང་གཉིས་ཡིན་ན་ཕར་ཚུར་འགྲོ་རྒྱུ་ད་དགོན་པ་འགྲོ་རྒྱུ་དང་ཁ་ལག་ཟ་རྒྱུ་དང་ཨེ་འདྲ་འགྲོ་བསྟན་ཡ་གི་འཆར་གཞི་ཡོད་ར། ང་རང་རོགས་པ་ཚོ་མཉམ་དུ་ཡང་དྲི་བ་དྲིས་ལན་དང་དེ་འདྲ་གི་བསྟན་ཡ་འཆར་གཞི་ཡོད། ཨ་ནི་ང་དེ་རིང་གཙོ་བོ་དེ་འོ་དེ་ལ་ག་སླེབས་ཡིན། ཚོང་ཁང་དེ་ཇུས་ཚོང་ཁང་ཆུང་ཆུང་དེ་བཙོང་ཡས་ག་ཅིག་ཁྱབ་བསྒྲགས་ཤིག་ག་སླེབས་ཡིན། ཨ་ནི་ཁྱེད་ཚོ་གི་སྐུ་མཁྱེན་སོ་སོ་ད་སེམས་ལ་ད་ཉོ་དགོས་བསམ་པ་དང་དེ་འདྲས་ཅིག་སོ་སོ་དོགས་འདྲི་དང་དེ་འདྲས་ག་རེ་ཡོད་ན་ཡང་ཁོ་རང་རང་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་ཐུགས་རྗེ་གནང་། मजाक किया, मजाक किया। ये तो मजाक कर रहे हैं ना। तुम बहुत चालाक है, आपको मालूम है। ཨོ་འདི་རེད་ཨ་ཅག་བསམ་གཏན། ཨོ་ནང་ལོགས་ལ་ཌའུན་ལོཌ་ཅིག་ཡོད་རེད། ཌའུན་ལོཌ་ཡོད་རེད། ཨ་ནི་འདི་བེ་ཊ་རི་ཡོད་རེད། འདི་ཨིན་ཝར་ཊར་ཡོད་རེད། ཨ་ནི་འདི་འདྲའི་ཡོད། ད་འདི་ནང་ལོགས་ཚང་མ་ཨོ་གློག་དང་ཚང་མ་འདི་འདྲའི་ཡོད་རེད། ཨོ་ཡ་རླུང་འཁོར་དང་ཚང་མ་འདི་འདྲའི་འདི་འདྲའི་དཔེ་ཡག་པོ། ས་ཆ་དཔེ་ཧ་ལས་པ་ཡག་པོ་ཡོད་རེད། ཨོ་འདི་འདྲ་རེད་ཨ་ཅག་བསམ་གཏན་ལགས། དེ་ལ་ཌའུན་ལོཌ་ཅིག་ཡོད་རེད། འདི་ཇུས་ཡོད་ས་རེད།